ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ནོ་སྦེལ་གཟེངས་རྟགས་ཐོབ་མཁན་མི་12ཀྱིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་བོད་དོན་ཆེད་འབོད་སྐུལ་ཡི་གེ་ཞིག་བཏང་ཡོད་པའི་གནས་ཚུལ་དང་། དེ་ནས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གཏོང་བཞིན་པ་ནི་རྒྱ་ནག་གི་བཙན་གནོན་སྲིད་ཇུས་ལས་བྱུང་བ་དང་། ང་ཚོས་བོད་མི་ཚོ་རང་ལུས་མེར་སྲེག་མི་གཏོང་བའི་འབོད་སྐུལ་ཞིག་ཡིན་ཞེས་གསུངས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཁྲུའུ་ཀྲུའུ་གཙོས་པའི་ནོ་སྦེལ་གཟེངས་རྟགས་ཐོབ་མཁན་མི་12ཀྱིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་བོད་མིའི་ཆེ་མཐོང་ལ་བརྩི་བཀུར་བྱེད་དགོས་པ་དང་། གོང་ས་མཆོག་དང་བོད་མིའི་དབུ་ཁྲིད་ཚོ་དང་མཉམ་དུ་དོན་ཕན་ལྡན་པའི་གྲོས་མོལ་གནང་དགོས་པའི་ཡོངས་ཁྱབ་ཡི་གེ་ཞིག་བཏང་འདུག། ཚེས་3ཉིན་ནོ་སྦེལ་གཟེངས་རྟགས་ཐོབ་མཁན་མི་གྲངས་12ཀྱི་མཚན་ཐོག་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཕུལ་བའི་སྙན་ཞུ་དེའི་ནང་དུ། རྒྱ་ནག་གཞུང་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་སྤྲོད་རྒྱུར་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས། བོད་མི་ཚོ་ཨུ་ཐུག་ནས་རང་ལུས་མེར་སྲེག་གཏོང་བཞིན་པ་དེ་རྒྱལ་སྤྱིའི་ཐོག་སེམས་འཚབ་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ནས་བོད་མི་ཚོའི་འབོད་སྒྲ་གོ་ཐུབ་པ་དང་། ཁོ་ཚོའི་དཀའ་ངལ་ཤེས་རྟོགས་ཐུབ་པའི་ཐོག་ནས་ཞི་བའི་ཐབས་ལམ་ཞིག་འཚོལ་དགོས་ཀྱི་རེད་ཞེས་བཀོད་འདུག། ཡང་སྙན་ཞུ་དེའི་ནང་དུ། རྒྱ་ནག་གཞུང་གིས་བོད་མི་ཞི་བའི་ངོ་རྒོལ་བྱེད་མཁན་ཚོའི་ཐོག་དྲག་རྩུབ་ཀྱི་འཇིགས་སྐུལ་དང་འཛིན་བཟུང་བྱེད་བཞིན་པ་སོགས་མཚམས་འཇོག་ཡོང་བའི་འབོད་སྐུལ་དང་སྦྲགས། གསར་འགོད་པ་དང་རྒྱལ་སྤྱིའི་ཚོགས་སྡེ་ཁག་གི་མི་སྣ་གནས་ཚུལ་རྒྱུས་ལོན་ཆེད་དུ་བོད་ནང་ལ་གཏོང་དགོས་པའི་འབོད་སྐུལ་བྱས་འདུག། ཚེས་30ཉིན་ཨ་མདོ་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་རང་ལོ་22ཡིན་པའི་གྲྭ་བ་བསྟན་པ་དར་རྒྱས་དང་། ཡང་ལོ་21ཡིན་པའི་གྲྭ་བ་འཆི་མེད་དཔལ་ལྡན་གཉིས་ཀྱིས་རྔ་བ་བོད་རིགས་རང་སྐྱོང་ཁུལ་སྲིད་གཞུང་གི་ལྟེ་གནས་སུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གཞུང་གི་དམག་མིས་ཁོང་གཉིས་སྨན་ཁང་ནང་ལ་བཙན་ཁྲིད་བྱས་ཡོད་ན་ཡང་། ཚེས་31ཉིན་འཆི་མེད་དཔལ་ལྡན་འདས་གྲོངས་སུ་གྱུར་ཡོད་པ་དང་། བསྟན་པ་དར་རྒྱས་ཀྱང་གསོན་ཐུབ་མེད་པའི་གནས་སུ་གྱུར་འདུག། ཀིརྟི་བྱེས་པ་གྲྭ་ནས་བོད་གནས་འབྲེལ་མཐུད་པས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། དོན་རྐྱེན་དེ་བྱུང་མ་ཐག་ཚོ་བདུན་ཀིརྟི་དགོན་པའི་གྲྭ་བ་རླངས་འཁོར་གསུམ་ཙམ་དགོན་པ་ནས་སྤྱི་ལེ་32ཡོད་པའི་མཛེས་ལྟས་ཞེས་པའི་ས་གནས་སུ་འབྱོར་སྐབས། རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་བཀག་འགོག་བྱས་ཏེ་བཙན་ཤེད་ཀྱིས་ཕྱིར་དགོན་པ་ལ་བཏང་འདུག། ད་ལྟའི་བར་བོད་ཕྱི་ནང་གཉིས་སུ་བོད་མི་36གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་ཁྲོད་མི་25འདས་གྲོངས་སུ་གྱུར་འདུག། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གཏོང་བཞིན་པ་ནི་རྒྱ་ནག་གི་བཙན་གནོན་སྲིད་ཇུས་ལས་བྱུང་བ་དང་། ང་ཚོས་བོད་མི་ཚོ་རང་ལུས་མེར་སྲེག་མི་གཏོང་བའི་འབོད་སྐུལ་ཞུ་དགོས་ཞེས་གསུངས་འདུག། ཚེས་2ཉིན་བཀའ་བློན་ཁྲི་པ་མཆོག་གིས་ཉི་ཧོང་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་མི་ཚོས་རང་ལུས་མེར་སྲེག་གཏོང་བཞིན་པའི་འབྱུང་རྐྱེན་དང་མཚམས་འཇོག་བྱེད་རྒྱུ་པེ་ཅིན་གཞུང་ལ་རག་ལས་ཡོད་པ་རེད། བོད་མི་ཚོ་གཉའ་གནོན་བྱེད་རྒྱུ་མཚམས་བཞག་པ་ཡིན་ན་རང་ལུས་མེར་སྲེག་གཏོང་རྒྱུ་མཚམས་འཇོག་ངེས་རེད། མུ་མཐུད་དུ་གཉའ་གནོན་བྱས་ན་རང་ལུས་མེར་སྲེག་གཏོང་བའམ། ཡང་ན་ཐབས་ལམ་གཞན་ཞིག་སྤྱད་ནས་ངོ་རྒོལ་བྱེད་ངེས་རེད་ཞེས་དང་། ཡང་ཁོང་གིས། ང་ཚོའི་ངོས་ནས་ཟླ་བ་དང་པོའི་ཚེས་28དང་། ཡང་ཟླ་བ་གསུམ་པའི་ཚེས་12ལ་བོད་མི་ཚོ་རང་ལུས་མེར་སྲེག་མི་གཏོང་བའི་འབོད་སྐུལ་ཞུས་ཡོད་པ་བཞིན། ངས་འདི་ནས་ཡང་འབོད་སྐུལ་ཞུ་དགོས་ཞེས་གསུངས་འདུག། ཐེངས་འདིའི་གཟིགས་སྐོར་སྐབས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས། ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་དང་ཐ་ར་ཨ་སོ་གཉིས་ལ་མཇལ་འཕྲད་གནང་ནས་བོད་ཀྱི་གནད་དོན་སྐོར་ལ་གྲོས་མོལ་གནང་འདུག། ཡང་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་འབར་མའི་དམངས་གཙོའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ལ་རེས་གཟའ་ཉི་མའི་ཉིན་འོས་བསྡུའི་རྒྱལ་ཁ་ཐོབ་པ་དེས་ཁོང་ལ་རེ་བ་གསར་བ་ཞིག་བསྐྲུན་ཡོད་པ་བཞིན། དཀའ་སྡུག་མྱོང་བཞིན་པའི་བོད་ནང་དུ་ཡང་རྒྱ་ནག་གཞུང་གི་དྲག་གནོན་གྱི་བྱ་སྤྱོད་མཚམས་འཇོག་ཡོང་རྒྱུའི་ཉིན་མོ་ཞིག་འཆར་བའི་རེ་བ་ཡོད་ཞེས་གསུངས་འདུག། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལྕམ་ཨང་སན་སུའུ་ཅི་ནི་འབར་མའི་དྲག་པོའི་གཞུང་གིས་ལོ་དུ་མའི་རིང་བཟང་བཙོན་དོ་དམ་བྱས་པའི་རྗེས་སུ་2010ལོར་གློད་གྲོལ་ཐོབ་པ་མ་ཟད། ད་ལྟའི་ཆར་འབར་མའི་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུའི་ནང་བསྐྱར་དུ་རྒྱལ་ཁ་ཐོབ་ཡོད་པ་རེད། ལྕམ་ཨང་སན་སུའུ་ཅི་གིས་ད་ཐེངས་ཀྱི་རྒྱལ་ཁ་འདི་ནི་མི་མང་གི་རྒྱལ་ཁ་ཡིན་ལ། རྒྱལ་ཁ་འདིས་འབར་མའི་ནང་དུ་དུས་རབས་གསར་བ་ཞིག་འགོ་འཛུགས་ཐུབ་པའི་རེ་བ་ཡོད་ཞེས་གསུངས་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། From our side, we can make appeals, repeated appeals, not just in January 26th. We also made appeals in March 12th or 13th. Again, Tibetans not to resort to self-immolation. And I am making appeal right here today. But unfortunately, I don't know whether Tibetans will hear what I have to say to begin with, because Chinese government censor everything.